Welcome back to Deep Platform. Please subscribe. ཨོ་བཀྲ་ཤིས་བདེ་ལེགས། ཕྱི་དྲོ་བདེ་ལེགས། ད་དེ་རིང་ངས་བོད་ཀྱི་དད་པ་ནི་རྨོངས་པ་ནང་ལ་ཆགས་དགོས་ཟེར་ཡ་ཅིག་རེད་ཟེར་ཡ་ཅིག་བཤད་ཡོང་གི་ཡོད། ད་འདི་བཤད་ཀྱི་རྒྱུ་མཚན་དེ་ག་ཟེར་ན། ཨ་ནི་ཁ་སང་དེ་གི་པ་ཀོང་གི་ཙ་ཏི་ར་ལས་སི་ཏུ་རིན་པོ་ཆེ་གི་བཞུགས་གདན་རེད་ཟེར། བླ་མ་འདྲ་པོ་ཅིག་གི་གདན་ཅིག་ཁོ་ལ་མེ་ཏོག་གི་མགོ་ལ་འཕེན་བསྡད་ཀྱི་འདུག་བ། ད་དེ་མགོ་ལ་འཕེན་ཡོང་དུས་ག་རེ་ཟེར། གདན་ཡོང་ཨང་ཅིག་བསྐུར་ལ་རེད་ཟེར་དུས། ངས་དེ་རིང་བར་མཐོང་མ་བྱུང་། དེ་རིང་མི་མང་པོ་ཅིག་ང་ལ་བསྐུར་ལ། ཨ་ནི་ཁྱོད་འདི་ལ་ལྟ་ཚུལ་ག་རེ་ཡོད། སི་ཏུ་རིན་པོ་ཆེ་གི་གདན་མེད་ན་ཁྱོད་དགག་པ་རྒྱག་གི་ཟེར། ཡང་ང་ལ་ཁོ་ཚོ་གི་དགག་པ་རྒྱག་ལ་དེ་གཏོང་ཡོང་གི་འདུག་དེ་ང་ཇུས་གཏོགས་ཡོད་པ་རེད། ངས་ན་ཞུ་ན་ང་དགག་པ་རྒྱག་གི་མ་རེད། ཁ་ཡིན་ན་ཁྱོད་རང་ཚོ་ལབ་གི་རེད་ཟེར་ཡ་དེ་ཡིན། ཡིན་ན་ཡང་འདི་ལྟ་བུ་གི་རྨོངས་པ་གི་བྱ་བ་བྱེད་རྒྱུ་དེ་དངོས་གནས་བོད་མི་མང་གི་ཆགས་དགོས་རེད་ཟེར་ཡ་རེད། ད་ཧ་ལས་གི་ཡ་ཅིག་ལ། བླ་མ་གཞན་ཡོང་ན་དད་པ་བྱེད། བསུ་བ་བྱེད། དད་གུས་བྱེད། དེ་འགྲིག་བསྡད་གི་ཡོད་པ་རེད། དར་དཀར་གཏོང་། ཕྱག་དབང་ཞུ། ཕྱག་རྒྱ་བཅའ། དེ་འདྲ་བྱས་ཏེ་འགྲིག་བསྡད་གི་ཡོད་པ་རེད། དེ་གུས་ཞབས་རེད་པ། ང་ཚོ་མི་རིགས་གཞན་དག་དེ་ཚོ་ལ་གུས་ཞབས་ཀྱི་རྣམ་པ་འདྲ་མི་འདྲ་ལག་པ་གཏོང་རེས་བྱེད། ཨ་ནི་སྐེ་དབུ་ལ་བསྐོར་ཅིག་ལ་འཇུ་རྒྱུ་འདྲ་པོ། འཛམ་གླིང་གི་རྒྱལ་ཁབ་ཀྱི་དཔོན་པོ་དེ་ཚོ་ལ་ཕར་ཚུར་འགྲོ་བསྡད་དུས་དེ་ཅིག་ཡོད་རེད། ང་རང་ཚོ་བོད་པ་གི་དར་དཀར་པོ་གཏོང་ཡ་དེ་གུས་ཞབས་མཚོན་བྱེད་དཔེ་ཡག་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་རུང་ཁ་སང་དེ་ནང་དར་དཀར་སེར་པོ་འདྲ་ཁོ་ད་ལོ་ན་ནིང་རྒྱ་ལ་ནང་གི་བོད་ཀྱི་དར་དཀར་མེད་པ་བཟོ་གི་འདུག་བ། དེ་འདི་གི་རྒྱལ་སྤྱི་ལ་ཡག་པོ་འདུག་དེའི་སྐོར་ལ་རྟ་སེར་པོ་གཅིག་ཡང་མཐོང་མ་བྱུང་། དཔའ་བོང་ར་བ་གཅིག་འདུག་གི་འདུག་དཔའ་བོང་ལ་རྟ་སེར་པོ་ཞུས་བསྡད་གི་ར་ར་རེ་རེ་ཅིག་མཐོང་བསྡད་གི་འདུག་དེ་ཚོ་དངོས་གནས་བྱས་ན་མགོ་ལ་བོད་ཀྱི་རིག་གནས་ཀྱི་ཡོན་ཏན་མེད་པའི་རྟགས་མཚན་འདྲ་པོ་ཆགས་བསྡད་ཡོད་རེད་ཟེར་ཡ་དེ་ཡིན། དེ་ནས་ད་རྡོག་རྡོག་བཤད་ཡ་དེ་དད་པ་ནི་ཆགས་དགོས་རེད་ཟེར་ཡ་དེ། དད་པ་ཡང་དག་པ་དེ་ཆགས་དགོས་ཟེར་གི་མེད། དེ་ག་གེ་མ་དད་པ་ཡོང་གི་མ་རེད། རྨོངས་པའི་དད་པ་དེ་དངོས་གནས་ང་ཚོ་བོད་སྤྱི་དང་བྱེ་བྲག་ཁམས་པ་གི་མི་ལ་ཆགས་དགོས་རེད་ག་ཟེར་ཡ་དེ་ཡིན། ཨ་ནི་དད་པ་ཞིག་བྱས་ནས་རྨོངས་པའི་དད་པ་བྱས་ནས་གདན་གྱི་དབང་ཞུ་ཟེར་ཡོད་རེད། སྐྱེམས་འཐུང་ཟེར་ཡོད་རེད། སྐྱག་པ་འཐུང་ཟེར་ཡོད་རེད། ཁ་རྩང་མི་དེ་ཚོ་གི་ལས་དོན་བྱས་ན་ད་རུང་ལ་སྐྱེམས་འཐུང་གི་སྐྱག་པ་ཟ་མཁན་ཁ་ཤས་ལྷག་དེ་འདི་མི་ཁ་ཅིག་ནས་རྨོངས་པའི་དད་པ་བྱས་ནས། གདན་གྱི་དབང་ཞུ་ཟེར་ཡོད་རེད། སྐྱེམས་འཐུང་ཟེར་ཡོད་རེད། སྐྱག་པ་འཐུང་ཟེར་ཡོད་རེད། ཁ་རྩང་མི་དེ་ཚོ་གི་ལས་དོན་བྱས་ན་ད་རུང་ལ་སྐྱེམས་འཐུང་གི་སྐྱག་པ་ཟ་མཁན་ཁ་ཤས་ལྷག་བསྡད་ཡོད་ས་རེད་བསམ་ཡ་འདྲ་པོ་ཅིག་རེད། ཡིན་ན་ཡང་འདི་མི་ཁ་ཅིག་གིས་ཡང་སི་ཏུ་རིན་པོ་ཆེ་ལ་མི་དགའ་མི་དེ་འདྲ་ཡིན་ས་རེད། ཁྱོད་སི་ཏུ་རིན་པོ་ཆེ་གི་དཔའ་བོ་ཟེར་དུས་ཁྱོད་རང་དད་པ་ཡོད་ས་རེད། ཨ་ནི་དེ་གི་ཟེར་གི་མི་འདུག་ཁྱེད་ཕྱོགས་རིས་ཆེད་དུ་ཅི་ཟེར་བཤད་བསྡད་གི་འདུག་དེ་ང་ཅི་ཚོ་བཤད་བསྡད་ཁྱད་པར་ཡོད་མ་རེད། ཕྱོགས་རིས་ཡོད་དོ་མེད་གི་དོན་དག་མ། ཕྱོགས་རིས་ཡོད་དོ་ཡོད། མིར་ཕྱོགས་རིས་མེད་མཁན་བྱས་ན་ཨ་ནི་མི་མ་རེད་པ། ཡིན་ན་ཡང་ང་བདེན་བདེན་དེ་ལ་ཕྱོགས་རིས་བྱེད་ཀྱི་ཡོད་རེད། ང་ལ་དགེ་རྒྱུ་དེ་བདེན་བདེན་རེད། དད་པ་གི་ང་ལ་གོ་ཆོད་ལ་མ་རེད། བདེན་བདེན་མེད་ན་སུ་ལ་ཡིན་ན་ངས་དགག་པ་བྱེད་ཀྱི་རེད། བདེན་བདེན་ཡིན་ན་ཨོ་འདི་ངེད་ཚོ་རྒན་པ་གི་བླ་མ་ར་ཨ་ནི་བདེན་བདེན་མེད་མེད་ཀྱི་འདི་ལ་དད་པ་བྱེད་ཀྱི། བདེན་བདེན་ཡིན་ན་དགག་པ་བྱེད་ཀྱི་ཟེར་ན་དེ་སྙན་པ་ཆགས་འགྲོ་གི་ཡོད་རེད། ད་བར་དུ་ལ་ཅི་སི་ཏུ་རིན་པོ་ཆེ་ཡག་ཅེས་གསུངས་བསྡད་ས་མང་པོ་ཅིག་གཏོང་བསྡད་ཀྱི་འདུག་སྟེ། ཨ་ནི་ཅི་ཆོས་ཀྱི་གནས་ལུགས་དང་ལུགས་སྲོལ་དང་གཞུང་ལུགས་དང་མ་མཐུན་པ་དེ་ཅི་ཡང་མཐོང་མ་བྱུང་། ཁོ་བླ་མ་རེད། བླ་མས་ཆོས་གསུང་གི་རེད། ཆོས་བཤད་དུས་བློ་ཆོས་སུ་འགྲོ་བ། ཆོས་ལམ་དུ་འགྲོ་བ། ལམ་འཁྲུལ་པ་སེལ་བ་ཟེར་བཤད་བསྡད་ཀྱི་འདུག་དེ་ནི་ནོར་འཁྲུལ་མ་རེད། ད་བླ་མ་ཅིག་བྱས་ཁྲི་ཐོག་ལ་བསྡད། འོ་དེ་ནས་ཟ་མི་ཆོག་འཐུང་མི་ཆོག་འགྲོ་མི་ཆོག་ཡིན་འདི་མི་ཆོག་མི་འདི་མི་ཆོག་ཅིག་བརྗོད་བརྗོད་སྟངས་མེད་པ་དེ་བཤད་བསྡད་དེ། འོ་དེ་བླ་མའི་ལས་ཀ་དེ་འགྲིག་ཡོད་མ་རེད། དེ་འདྲ་བཤད་གི་འདུག་ན་ངས་དགག་པ་རྒྱག་ལེ་ཡིན། བཤད་མཁན་སུ་ཡིན་ན་དགག་པ་རྒྱག་གི་ཡིན། དེ་ཆོས་པ་ར་ཆོས་ཁོ་རང་གི་ལས་ཀ་བྱེད་ཡ་དེ་ལ་དགག་པ་རྒྱག་གི་ཡ་མི་འདུག་ཟེར་ཡ་དེ་ཡིན་གཅིག་གཉིས་པ་ཀོང་སྒོ་ལ་སི་ཏུ་རིན་པོ་ཆེ་བཞུགས་གདན་གྱི་གདན་དགོས་ཀྱི་དགོས་ཟེར་གི་དེ་ཅིག་བཤད་དགོས་ཟེར་མི་གི་ཟེར་དེ་རིང་མང་པོ་ཅིག་གི་ལབ་བཞག་ང་ཧ་གོ་མ་བྱུང་། ང་ནི་སྐྱིད་པོ་ཞིག་འཇང་ཏ་ལི་མཚོ་ཁ་ལ་འགྲོ་བསྡད་གི་ཡོད། ང་རུ་སྐྱིད་པོ་ཞིག་འགྲོ་བསྡད་ལ་མ་གཏོགས་ཁྱོད་རང་ཚོ་ག་རེ་ཞིག་གི་འདུག་མཐོང་མ་བྱུང་། ཁ་སང་ཁ་ཅིག་གཏོང་བསྡད་གི་འདུག་བླ་མ་ཅིག་གི་ཐང་ཀ་འདྲ་པོ་ཅིག་མི་ཚོ་གི་མགོ་ལ་གོ་ལ་ད་ཐང་ཀ་བྱིན་རླབས་ཅིག་འདྲ་པོ་ཅིག་ཨེ་ནི་ཅིག་དབང་བསྐུར་ལ་འཕེན་བསྡད་ས་ཡིན་རེད་དྲན་བྱུང་མ་གཏོགས། གདན་གྱི་དབང་བསྐུར་ལ་རེད་དྲན་མ་བྱུང་། ཧ་གོ་མ་བྱུང་། ད་དེ་རིང་མི་མང་པོ་ཅིག་གིས་ཡི་གེ་འདྲ་པོ་ཅིག་ཅིག་གཏོང་བསྡད་གི་འདུག་ཨོ་ད་དེ་དངོས་གནས་རྨོངས་དད་རེད། དེ་དཔེ་སྡུག་ཅག་རེད། ཡིན་ན་ཡང་དེ་སི་ཏུ་རིན་པོ་ཆེ་གི་ཞན་ཆ་མ་རེད། གསལ་པོ་ཅིག་ཁྱེད་ཚོས་བསམ་བློ་ཐོངས། མགོ་ལ་ཀླད་པ་ཡོད་ན་བསམ་བློ་ཐོངས་དང་། སི་ཏུ་རིན་པོ་ཆེ་གི་ངའི་གདན་དེ་ཀུན་གསལ་ལ་མགོ་ལ་ཁོ་ལབ་ཡོད་མ་རེད་པ། ཨོ། དེ་གི་གདན་ཁུར་འགྲོ་ལས་མགོ་ལས་གང་མཁན་གི་བླ་མ་དེ་ཚོ་ད་སྙིང་རྗེ་ཁོ་རང་ཡོན་ཏན་མེད་ལྐུགས་པ་ཆགས་པ་རེད། ཞར་ལ་ཡང་མི་ཚང་མ་ཞུ་གི་མི་འདུག་བ། མི་ཁ་ཤས་ཀྱིས་བླུན་པོ་ལྐུགས་པ་རྨོངས་དད་ཅན་མི་ག་ཚད་ཡོད་ས་རེད། དེ་ནང་ཨ་ནི་དེ་ནང་ལ་མི་སྟོང་ཚོ་ཁྲི་ཚོ་ཡོད་ས་རེད་དེ། གདན་མགོ་ལ་བཞག་ཏག་ཏག་ལ་རྒྱུག་བསྡད་མཁན་དེ་མི་30 40་མ་གཏོགས་ཡོད་ས་མི་འདུག་བ། འོ་དེ་ཚོ་གི་སྐྱོན་རེད་མ་གཏོགས་དེ་བླ་མའི་སྐྱོན་མ་རེད་ཟེར་ཡ་དེ་ཡིན། གཉིས་པ་ལ་ཡང་ཁྱོད་རང་ཚོ་སི་ཏུ་རིན་པོ་ཆེ་ཁུལ་ལ་འགྲོ་གི་འདུག་བྱང་ལ་འགྲོ་གི་འདུག་དེ་ལ་ཁྱེད་དགག་པ་རྒྱག་གི་མི་འདུག་ཟེར། ང་དགག་པ་རྒྱག་གི་དེ་ཡོད་མ་རེད། མི་ལོ་ཆེན་པོ་ཆགས་ཚར་རེད། འགྲོ་མི་ཐུབ་དུས་མི་ཁུལ་ཨ་ནི་ཐབས་ཤེས་ཡོད་མ་རེད། འཕུར་རྒྱུ་ནི་མེད། རེད་པ། ཨ་ནི་རྒྱ་ནག་འདྲ་ཆ་རྐྱེན་ཡོད་ས་དང་ལོན་ཡིག་ཟེར་འཁོར་ལོ་ཅིག་འདུག་བ། འོ་ཏིག་ཏིག་སྒོ་ལ་བྲིས་འགྲོ་གི་ཡོད་རེད། ཁོ་ཚོ་པི་ཟི་འགྲོ་དུས་ག་ལ་ཡིན་ན་དགོས་ཀྱི་ཡོད་རེད་དེ། བོད་ལ་དེ་མེད་པ། དཔའ་བོ་རྒྱལ་ནང་ལ་ལོན་ཡིག་ནི་ཡོད་མ་རེད། དེ་ནི་བྲིས་ནི་དགོས་ཀྱི་མེད། བླ་མ་ར་ཁུལ་ལ་མི་འགྲོ་རང་འགྲོ་རེད་བ། ཁོང་དངོས་གནས་ཁོ་ཚོ་གི་ཁུལ་ལ་ཕེབས་ཐུབ་རྒྱུ་དེ་ངོ་མཚར་ཆེན་པོ་རེད་དྲན་གྱི་ཡོད་མ་གཏོགས། དཔེར་ན་ང་རང་ཡིན་ན་ང་སི་ཏུ་རིན་པོ་ཆེ་ལ་ད་ང་དེ་ཚོ་ཆུང་གི་རེད་དེ། ཡིན་ན་ཡང་ང་ཁུ་མི་གི་དུ་ཡར་འགྲོ་ཐུབ་ཀྱི་ཡོད་མ་རེད། ང་དཔའ་བོ་ལ་བཙལ་སོང་ན་ཁུར་མཁན་ཡོད་ན་ལ་བྱོལ་བྱོལ་ཞིག་བསྡད་ཐུབ་ཀྱི་མ་རེད། དབྱངས་ཅན་ཐུང་ན་མ་གཏོགས་ལས་བྱས་ཙང་ཁོང་དངོས་གནས་བཤད་ན་ཡ་ཁུ་ལ་འགྲོ་དུས་འགྲོ་ཐུབ་ཀྱི་འདུག་སྐུ་མདོག་ཕྱག་མཚན་དེ་ཚོ་དཔེ་ཡག་པོ་ཆགས་བསྡད་འདུག་གསལ་པོ་ཆགས་བསྡད་འདུག་དེ་དཔེ་ངོ་མཚར་ཆེན་པོ་རེད་དྲན་གྱི་ཡོད་མ་གཏོགས་དེ་སྡུག་པོ་རེད་དྲན་གྱི་མེད། འདི་རྗེས་བསམ་བློ་གཏོང་ལ་བཤད་ཀྱི་རེད་མ་གཏོགས་ལ་མྱི་ལོ་ཆེན་པོ་ཅིག་ཆགས་འགྲོ་མི་ཐུབ་ཡོང་དུས་ཨ་ནི་མི་ཁུ་ལ་ག་རེ་བྱེད་ཀྱི་རེད། ཁྱོད་ཨ་ནི་ཁྱོད་རང་ཚོ་འདྲ་པོ་ཅིག་ན་ཕ་མ་ཅིག་འདྲ་པོ་ཅིག་ན་དེ་འདྲ་ཞིག་ན་བྲེལ་ལ་འགྲོ་གི་ཡིན། བོད་ང་ཚོ་ཁམས་པ་མི་འདི་ཚོ་ལ་ཕྱོགས་རིས་ཀྱི་ཐད་ཚད་དུ་མགོ་ལ་ཀླད་པ་ཡོད་མ་རེད། སྐད་ཆ་ཅི་བཤད་གི་ཤེས་གི་ཡོད་མ་རེད། ཁྱོད་སི་ཏུ་རིན་པོ་ཆེ་ལ་དགའ་ན་དེ་རེད། མ་དགའ་ན་དེ་རེད། གང་ལྟར་ན་མ་རུང་ཟེར་དང་མ་བདེན་པ་ཅིག་བཤད་ན་དགག་པ་བྱེད་ཆོག་གི་རེད། སུ་གི་ཡིན་ན་བྱེད་ཆོག་གི་རེད། ཁྱོད་རང་དགག་པ་བྱེད་ན་བྱེད་ཆོག་གི་རེད། ང་དགག་པ་བྱེད་གི་སྐད་གོ་ཡོད་མ་རེད་པ། ཅི་ང་ལ་གཏོང་བསྡད་གི་ཡ་ཡོད་མ་རེད། འོ་དེ་རེད། བྱས་ཙང་ཨ་ནི་བོད་ཀྱི་རྨོངས་དད་ཟེར་གྱི་དེ་དངོས་གནས་ད་ལྟ་ཡོངས་ཁྱབ་ཟེར་ལས་ཆོག་དགོས་ཀྱི་རེད་ཟེར་ཡ་དེ། དེ་བཞིན་དུ་ང་ཚོ་ད་དད་པ་ཟེར་ཡ་དེ་གི་མ་གཞི་དེང་སང་བླ་མ་གྲྭ་པ་དགེ་བཤེས་མཁན་པོ་ཟེར་ཡ་དེ་ཚོ་གི་དད་པ་ཟེར་ཡ་དེ་ཡག་པོ་ཅིག་ཧ་གོ་གི་མི་འདུག་ཁ་སང་ཕལ་ཆེར་ཇོ་ཁང་དགོན་རྩ་འདྲ་པོ་ཅན་ཚར་རེད། ལྷ་ས་དེ་པ་ལ་མི་གཅིག་གིས་བླ་མ་གཅིག་ལ་སྐད་ཆ་དྲི་གི་འདུག་རྨོངས་དད་དང་དད་པ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་སྐད་ཆ་ཅིག་དྲིས་སོང་། བླ་མ་དེ་ག་ཚོད་བ་གི་མི་ཁྲེལ་བ་སྐམ་པ་སྐད་རྒྱག་མཁན་ཅིག་འདུག་དགེ་བཤེས་འདྲ་པོ་མཁན་པོ་འདྲ་པོ་ག་འདྲ་ཅིག་ན་ཡིན་ས་རེད། ཁོ་དངོས་གནས་སྐྱོ་བོ་ཅིག་འདུག་རྨོངས་དད་ཡོད་མ་རེད། རྨོངས་དད་ཟེར་དེ་རིག་གསར་གི་སྐད་ཆ་རེད། ངས་དཔེ་ཆ་ལྟ་ཡི་གི་ནང་ལ་དད་པ་མ་གཏོགས་རྨོངས་དད་ཡོད་མ་རེད། དེ་ཁོ་རང་གི་མཐོང་རྒྱ་ཆུང་སྐད་ཧ་མ་གོ་བ་སྐད་ཆ་ཅིག་རེད། རྨོངས་དད་ཡོད་དོ་ཡོད། རྨོངས་དད་ཟེར་ཡི་ཚིག་དེ་ཡོད་རེད། དཔེར་ན་དཔེ་ཆ་མང་པོ་ནང་གི་རྗེས་རྒྱག་གི་མང་པོ་ནང་ལ་ཡོད་རེད། ད་ངས་རྗེས་སུ་རྒྱུས་ཡོད་མཁན་འདྲ་པོ་དེ་ཀོང་རོ་རིན་པོ་ཆེ་གི་ཤེས་བྱ་ཀུན་ཁྱབ་རེད་པ། རྨོངས་པས་གང་ཞིག་ཆེས་མི་གི་མང་པོ་ནང་ལ་ཡོད་རེད། ད་ངས་རྗེས་སུ་རྒྱུས་ཡོད་མཁན་འདྲ་པོ་དེ་ཀོང་རོ་རིན་པོ་ཆེ་གི་ཤེས་བྱ་ཀུན་ཁྱབ་རེད་པ། འོ་ཤེས་བྱ་ཀུན་ཁྱབ་ཀྱི་ནང་ལ་ཨ་ནི་རྨོངས་པས་གང་ཞིག་ཆེས་མི་བདར། དེ་ཉིད་དད་པར་ཅན་ཞེས་བྱ་ཟེར། རྨོངས་དད་ཟེར་ཡ་ཚིག་དེ་ས་ཐག་ཆོད་གསུང་གི་ཡོད་རེད། རྨོངས་པའི་དད་པ་དེ་གི་འགྲིག་གི་མ་རེད། འོ་ན་དད་པ་ལ་ག་འདྲ་ཅིག་གི་ཡོད་ཟེར་ན། དང་འདོད་ཡིད་ཆེས་ཀྱི་དད་པ་གསུམ་ཟེར་དུས་ཁོས་དེ་ལ་ཤེས་མི་འདུག་དད་པ་ལ་དང་འདོད་ཡིད་ཆེས་དད་པ་ཟེར། དང་བ་ཅི་རེད། འདོད་པ་ཅི་རེད། ཡིད་ཆེས་དེ་གསུམ་པོ་གསལ་པོ་ཅིག་འགྲེལ་བཤད་རྒྱག་ཤེས་ཀྱི་མི་འདུག་བྱས་ཙང་ཁོས་ཡིན་རྒྱུ་འདོད་ཀྱི་དཔེ་ཆ་ལྟ་གི་ཡིན་ཟེར་གི་རེད། དཔེ་ཆ་ལྟ་ལྟ་ལྟ་བསྡད་ཅིག་གི་མཐར་ཐུག་འབྲས་བུ་ལ་དང་བའི་དད་པ། འདོད་པའི་དད་པ། ཡིད་ཆེས་པའི་དད་པ་ཟེར་ལ་མི་གྲངས་ཀ་བགྲང་ཡ་དེ་བགྲང་ཤེས་ཀྱི་མི་འདུག་བྱས་ཙང་ངས་སུ་དེང་སང་བླ་མ་མཁན་པོ་དགེ་བཤེས་ཟེར་ཡ་དེ་ཚོ་ཧ་ཅང་གི་སྐྱོ་པོ་ཅིག་ཆགས་ཟིན་འདུག་ཟེར་ཡ་དེ་ཡིན། དེ་ལས་དད་པ་ཁ་གི་རྣམ་གྲངས་ཙམ་བགྲང་མ་ཤེས་ན་སེམས་ཀྱི་ནང་ལ་དད་པ་གི་ངོ་བོ། དད་པ་གི་མཚན་ཉིད། དད་པ་གི་ཕན་ནུས་དེ་ཚོ་ཧ་གོ་གི་མ་རེད་པ། དད་པ་རྣམ་པར་དག་པ་ཅིག་ཡོད་ན། ཨ་ནི་མི་གི་ལས་རྒྱུ་འབྲས་སྲུང་ཤེས་ཡོང་གི་རེད། ཨ་ནི་ལས་ཀ་སྡུག་ཡག་དེ་ཚོ་ལས་ཀྱི་ཡོད་མ་རེད། ད་དད་པ་སྡུག་ཡག་ཅིག་མེད་ལ་ཨ་ནི་རྨོངས་པའི་དད་པ་བྱེད། ཨ་ནི་ཅི་ཡིན་ཐུང་སྐྱག་པ་ཟ་བདེན་འོང་ཤུགས་འགྲོ་བསྡད་ཀྱི་ཡོད་རེད། དངོས་གནས་བྱས་ན་ཨ་ནི་ཅི་ཡིན་ཐུང་སྐྱག་པ་ཟ་རྒྱུ་དེ་བླ་མ་དེ་གིས་བཤད་མ་རེད། བླ་མས་འགན་བཅིངས་ཏེ་ལུས་སྐྱག་པ་དེ་ཟ་རྒྱུ་ལ་ཡོད་མ་རེད་དེ། ཨ་ནི་དེའི་འོག་གི་ལས་ཀ་བྱེད་མཁན་གྱི་བླ་མ་གྲྭ་པ། དེ་ག་ནང་བཞིན་གྱི་མཐུན་རྐྱེན་གྱི་མི་སེར་ད་དེ་ཚོ་ཁོ་ཚོ་ལྐུགས་པ་བླུན་པོ་ཟ་རུ་ཡིན་པའི་གི་རྟགས་མཚན་འདྲ་པོ་འོ་དེ་ཆགས་བསྡད་ཡོད་རེད་ཟེར་ཡ་དེ་ཡིན། མ་གཞི་ལ་ང་ཚོ་ཅི་ཡིན་ཐུང་སྐྱག་པ་ཟ་དད་པ་ལ་ཨ་ནི་ཧོང་གི་དབང་ཤུགས་གདན་གྱི་དབང་ཤུགས་འདི་འདྲ་ཅིག་སྡུག་རུས་སྙིང་ཚད་བཟོ་བསྡད་ཡ་དེ་ག་དུས་རེད་ཟེར་ན་ལོ་700 གྲངས་ཅིག་ལ་ཆོས་སྲིད་ཟུང་འབྲེལ་གྱི་དབང་ཆ་བཟུང་ནས་མི་ཐམས་ཅད་ཀྱི་ཀླད་པ་ནང་ལ་བྲན་གཡོག་གི་བསམ་བློ་བཀས་བཀོད་རྒྱུད་འཛིན་གྱི་བསམ་བློ་མང་པོ་ཅིག་བླུགས་ཚར་བ་རེད། འོ་དེ་གི་རྐྱེན་གྱིས་ཨ་ནི་མི་མང་པོ་ཅིག་ཀླད་པ་ནང་ལ་ད་རུང་ལ་མི་རབས་རྗེས་མ་ཐམས་ཅད་ལ་གཙང་མ་བཟོ་མི་ཐུབ་མི་ཅིག་ཆགས་བསྡད་ཡོད་པ་རེད། ངས་བལྟས་ན་ད་ཚོད་ང་ཚོ་དུས་རབས་21པ་གི་ནང་ལ་བལྟས་ཚེ་བོད་མི་མང་ཟེར་ཡ་དེ་དངོས་གནས་དེ་འདྲ་རྨོངས་དད་མ་ཡིན་པ་ཅིག་ཆགས་ཡོད་ཀྱི་རེད་དྲན་ཡོད་དེ། ཁ་སང་ཨ་ནི་སྡེ་དགེ་ལ་སྤྱི་བཏང་གི་རྣམ་པ་དེ་ལ་ལྟ་དུས་ད་རུང་ལ་རྨོངས་དད་ཅིག་ཁག་ཅིག་བསྡད་བསྡད་ཡོད་ས་རེད། དཔེ་སྐྱོ་པོ་རེད། འོ་ཟེར་ཡ་དེ་ཡིན། འོ་བཀྲ་ཤིས་བདེ་ལེགས། དེ་རིང་རྨོངས་དད་སྐོར་གྱི་ཨ་ནི་རྣམ་བཤད་དེ་ན་ལ་མཚམས་བཞག་རྒྱུ་ཡིན། Thanks for watching.